Happy birthday to you. Happy birthday to you. Happy birthday. ཨོ་ཧོ་ཧོ། དེ་ད་དེ་རྨོ་མོ་ཆེ་སྤོ་བོ་འབྲུག་པི་ཨ་ཅེ་ནོ། Samla, she is from France. Okay. Yeah, you know, here's my camera. This is the Pami to me. La la la. ཁོ་ཁོ་ཤེས་ས། ད་རྨོ་མོ་སྤྲད། ཨོ་རེད། སྤོ་བོ་སྤྲད། སྤོ་བོ་ཉི་ཉི་སྤྲད། སྤོ་བོ་འབྲུག་པི་རེད། རྨོ་མོ་དེ་རྨོ་མོ་རི་ནུ་རེད། རྨོ་མོ་རི་ནུ་མཆོད་སོང་། ད་རིང་རེད། དེ་ད་ཡ་རྒྱ་མོ་ལ་ཐོན་སོང་། ཞང་པོ་ཐོན་སོང་། ཡ། ད་ལོ་102་དེ་ཁས་ལེན་བྱེད་དགོས་ས། ཡ། ད་ད་ཡ། ཡ། ད་ད་ད། ཞྭ་མོ་ཡོད་ས་རེད། ད་འོན་གྱོན་ས་ཞྭ་མོ། ཚ་བ་ཚུགས་ས།